ཨ་ནི་རྐང་པ་ཐང་ཐང་མེད་མཁན་ཚོ་ཁྱད་ག་ཡོད་མ་རེད། རྐང་པ་ཐང་ཐང་ཡོད་མཁན་ཚོ་ཙོག་ཙོག་ཅིག་བཞུགས་ཨ། ད་རྒྱལ་བ་སྲས་དང་བཅས་པ་དཔང་པོ་ལ་གསོལ་ནས་ད་ངས་ཨ་ནི། མདུན་ན་ཡོད་པའི་རྒྱལ་བ་སྲས་དང་བཅས་པ་དེ་ཡི་དེ་གིས་ཇི་ལྟར་ཐུགས་བསྐྱེད་པ་ནང་བཞིན་གྱིས་བདག་གིས་ཀྱང་སེམས་བསྐྱེད་ནས་ད་མཐའ་ཡས་པའི་མ་རྒན་སེམས་ཅན་འདི་ཐམས་ཅད་ཀྱི་ད་དོན་བྱ་གི་ཡིན་བསམ་པ་བྱས། དེ་ཡང་ཨ་ནི། མ་བསྒྲལ་བ་རྣམས་བསྒྲལ་བ། མ་གྲོལ་བ་རྣམས་དགྲོལ་བ་ཟེར་ཡ་དེ་གིས་ཨ་ནི། འདི་དཔེ་ཆ་ཞིག་གསུངས་ན་ཡིན་པ་ཡོད་ད། གསུངས་ན་ཡོད་པ་ནང་བཞིན་བྱས་ནི། སེམས་ཅན་མ་བསྒྲལ་བ་དེ་སྡུག་བསྔལ་གྱི་ཆུ་བོ་ལས་མ་བསྒྲལ་བ་རྣམས་བསྒྲལ་བར་བྱའོ། མ་གྲོལ་བ་རྣམས་གྲོལ་བར་བྱའོ་ཟེར་ཡ་དེ་ཀུན་འབྱུང་གི་འཆིང་བ་ལས་མ་གྲོལ་བ་རྣམས་ཀུན་འབྱུང་གི་འཆིང་བ་ལས་གྲོལ་བར་བྱའོ། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བར་བགྱིའོ་ཟེར་ཡ་དེ་གིས་ཨ་ནི། འདི་མི་འདྲ་ར། ཨོ། བདག་ཏུ་ལྟ་བའི་གཞན་དབང་དུ་སོང་ནས་དབུགས་མ་ཕྱིན་པ་རྣམས་ཨ་ནི་བདག་མེད་མངོན་སུམ་དུ་རྟོགས་པའི་ལམ་གྱི་བདེན་པ། ལམ་གྱི་བདེན་པས་དེ་རྣམས་ཨ་ནི་དབུགས་དབྱུང་བར་བགྱིའོ། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བར་བགྱིའོ་ཟེར་ཡ་དེ་གིས། ལོ་ཨ་ནི་ག་ཤོག་རེ་བི་གེ། ཡོངས་སུ་མྱ་ངན་ལས་འདས་པ་དེ་འགོག་པ་ཞི་བ་གྱ་ནོམ་ཟེར་ནས་གསུངས་བསྡད་ཡག་གི་དེ་འདྲ་རེ་བི་གེ་ཁྱད་པར་དང་ལྡན་པའི་ཨ་ནི་མྱ་ངན་ལས་འདས་པའི་ས་ལ་མ་སླེབས་པ་དེ་གི་དེ་ཨ་ནི་མྱ་ངན་ལས་འདས་པའི་འགོག་པའི་བདེན་པ་དེར་ཨ་ནི་འགོད་པར་བྱའོ་བསམ་པ་ཞིག་གིས་ད་དོན་དག་འདི་ཕྱིན་པ་རེད། མདོར་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་ཨ་ནི་རྣམ་མཁྱེན་རྒྱལ་བའི་ས་ལ་འགོད་ཀྱི་ཡིན་བསམ་པའི་ད་བསམ་པ་འདི་ཕར་རྩེ་གཅིག་ཏུ་ཕར་ཤུགས་དྲག་པོ་ཅིག་གིས་ཕར་གསལ་བཏབ་པའི་ཐོག་ནས་ཨ་ནི་སྨོན་ལམ་རྒྱབ་ཤོག་ཨ། ད་འདི་ཡི་རྗེས་ཟློས་མཛད་པར་ཞུ། ཕྱོགས་བཅུ་རྣམས་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད། བདག་ལ་དགོངས་སུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། སྐྱེ་བ་འདི་དང་། སྐྱེ་བ་གཞན་དང་གཞན་དག་ཏུ། སྦྱིན་པའི་རང་བཞིན་དང་། ཚུལ་ཁྲིམས་ཀྱི་རང་བཞིན་དང་། སྒོམ་པའི་རང་བཞིན་གྱི་དགེ་བའི་རྩ་བ། བདག་གིས་བགྱིས་པ་དང་། བགྱིད་དུ་སྩལ་བ་དང་། གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་རང་བའི་དགེ་བའི་རྩ་བ་དེས། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་། ས་ཆེན་པོ་ལ་རབ་ཏུ་བཞུགས་པའི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས། དང་པོར་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོ་ལ་ཐུགས་བསྐྱེད་པར་མཛད་པ་དེ་བཞིན་དུ། བདག་མིང་འདི་ཞེས་བགྱི་བ་ཡང་། དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོ་ལ་སེམས་བསྐྱེད་པར་བགྱིའོ། སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བར་བགྱིའོ། མ་གྲོལ་བ་རྣམས་དགྲོལ་བར་བགྱིའོ། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བར་བགྱིའོ། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བར་བགྱིའོ། འོ་ད་དེ་ལྟར་ལན་དང་པོ་སོང་ནས་ད་གཉིས་པའི་སྐབས་སུ་ཡང་ད་ད་རེས་ང་རང་ཚོ་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ནས་ད་ཐེག་པ་ཆེན་པོའི་ཆོས་ཚུལ་འདི་འདྲ་ཞིག་དང་མཇལ། ཨེ་ན་ད་སྐབས་སུ་བབ་པ་བྱང་ཆུབ་ལམ་རིམ་ཆེན་མོའི་ཨེ་ནི་གཞུང་འདི་འདྲ་ཞིག་ད་ང་རང་ཚོ་འཆད་ཉན་བྱེད་ཡག་གི་གོ་སྐབས་བྱུང་བསྡད་པ། ད་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་ང་རང་ཚོ་ད་ཐོས་རྒྱུ་ཡོད་པ། ཨེ་ནི་བསམ་རྒྱུ་ཡོད་པ། སྒོམ་རྒྱུ་ཡོད་པ། དེ་འདྲ་ཞིག་གི་ད་ང་རང་ཚོ་གོ་སྐབས་བཟང་པོ་བྱུང་བ་རེད། ས་དེ་འདྲ་འདྲ་བའི་ད་ཆོས་ཚུལ་དང་རྣམ་མཁྱེན་གྱི་གོ་འཕང་བདེ་བླག་ཏུ་སྟེར་བར་བྱེད་ཡག་གི་ཨེ་ནི་ལམ་གྱི་གཙོ་བོ་ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡག་དེ་བཤད་རྒྱུ་དང་ཉན་རྒྱུ་ཡོད་བསྡད་པའི་ད་གོ་སྐབས་དེ་འདྲ་ཅིག་ད་ཡོད་པ་དེ་རྩ་ཆེན་པོ་རེད། དེ་འདྲ་ཡིན་དུས་ད་ངས་ད་རེས་ངས་མི་ལུས་ནི་ཐོབ་ཤག་ཨེ་ནི་བསམ་བློ་གཏོང་ཡག་ཅིག་འདུག་ད་དེ་འདྲ་ཞིག་ཡོད་པའི་སྐབས་འདི་ད་ངས་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ཉམས་བཞེས་གཙོ་བོ་ཐུགས་དམ་གྱི་མཐིལ་ལ་བཟུང་ཡག་དེ་བྱང་ཆུབ་སེམས་ཟེར་ད་དེ་ཡིན་པ་རེད། ད་ངས་ད་རེས་ཕོ་གོ་ཆོད་པ་ཅིག་དང་མི་གོ་ཆོད་པ་ཅིག་ད་བྱེད་ཡག་དོན་དག་ལས་ངས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བསམ་པ་བྱས་བྱས། ལན་གཉིས་པ་འདི་ཡི་རྗེས་ཟློས་ཀྱང་མཛད་པར་ཞུ། ཕྱོགས་བཅུ་རྣམས་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད། བདག་ལ་དགོངས་སུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི། སྐྱེ་བ་འདི་དང་། སྐྱེ་བ་གཞན་དང་གཞན་དག་ཏུ། སྦྱིན་པའི་རང་བཞིན་དང་། ཚུལ་ཁྲིམས་ཀྱི་རང་བཞིན་དང་། སྒོམ་པའི་རང་བཞིན་གྱི། དགེ་བའི་རྩ་བ། བདག་གིས་བགྱིས་པ་དང་། བགྱིད་དུ་སྩལ་བ་དང་། བགྱིས་པ་ལ་རྗེས་སུ་ཡི་རང་བའི། དགེ་བའི་རྩ་བ་དེས། ཇི་ལྟར་སྔོན་གྱི། དེ་བཞིན་གཤེགས་པ། དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་། ས་ཆེན་པོ་ལ་རབ་ཏུ་བཞུགས་པའི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས་དང་པོར་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོ་ལ་ཐུགས་བསྐྱེད་པར་མཛད་པ་དེ་བཞིན་དུ། བདག་མིང་འདི་ཞེས་བགྱི་བ་ཡང་། དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོ་ལ་སེམས་བསྐྱེད་པར་བགྱིའོ། སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བར་བགྱིའོ། མ་གྲོལ་བ་རྣམས་དགྲོལ་བར་བགྱིའོ། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བར་བགྱིའོ། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ ཡོངས་སུ་མྱ་ངན་ལས་འདའ་བར་བགྱིའོ། འོ་ད་དེ་ལན་གཉིས་པ་སོང་། ད་ལན་གསུམ་པའི་སྐབས་ལ་ཡ། འོ་ད་ད་རེས་དངོས་གནས་ད་ཅིག་བསྐལ་པ་མང་པོ་གྲངས་ཀྱིས་མི་ལང་པ་ཅིག་ད་སོང་བའི་རིང་དེ་ལ་ཕལ་ཆེར་དེ་འདྲ་འདྲ་བའི་ཞིང་མཆོག་ཏུ་སེམས་བསྐྱེད་ཡག་གི་གོ་སྐབས་ཕལ་ཆེར་བྱུང་ཡོད་མ་རེད། ད་ད་རེས་ང་རང་ཚོ་ཨ་ནི་ཅིག་སོ་སོའི་ཚེ་སྔོན་མའི་ད་བསོད་ནམས། ཨ་ནི་ད་ག་ནང་བཞིན་གྱི་གཙོ་བོ་ཨ་ནི་རྣམ་འདྲེན་ཤཱཀྱ་སེང་གེའི་ཐུགས་བསྐྱེད་སྨོན་ལམ་དེ་འདྲ་ཞིག་གི་ད་མཐུ་ལས་ཨ་ནི་ང་རང་ཚོ་ད་ད་རེས་རྣམ་འདྲེན་ཤཱཀྱ་སེང་གེ་ད་བསྟན་པ་ལ་མཇལ་ནས་དག་པའི་ཞིང་གཅིག་པའི་བྱང་ཆུབ་སེམས་ཟེར་དེ་ཡ་ཅིག་ཨ་ནི་ཨ་མཆོག་ལས་ཅིག་གོ། ཨ་ནི་སོ་སོ་མོས་པ་ཅིག་ཡ་སྐྱེས། ད་ད་རེས་ཨ་ནི་དེ་སྟོན་པ་སྲས་དང་བཅས་པ་སོ་སོའི་ད་བློ་ལ་ཡ་ཕར་གསལ་བཏབ་ནས་ཡོད་བསྡད་པ་དེའི་དྲུང་ལ་ཡ་ད་སེམས་དེ་འདྲ་ཅིག་སྐྱེ་ཡག་གི་ད་གོ་སྐབས་ཡོད་བསྡད་པ་དེ་ད་དངོས་གནས་ད་བར་དུ་བྱུང་མ་མྱོང་བ་ཅིག་ད་མ་འོངས་པ་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཐོབ་ཡག་གི་ད་རྩིག་རྨང་དང་མ་སོང་ནས་དང་པོ་བཏིང་ཡག་དེ་ད་དེ་རིང་གི་སེམས་བསྐྱེད་ཡག་འདི་ཡིན་པ་རེད། ས་འདི་འདྲ་ཡིན་དུས་ཙང་ནས་ད་ད་རེས་འདི་འདྲ་རུ་ཅིག་གི་ད་གོ་སྐབས་བཟང་པོ་བྱུང་བསྡད་པ་དེ་ད་དངོས་གནས་ངས་གལ་ཆེ་དོན་ཆེ་ལ་བརྩིས་ནས། ད་དུས་ད་ལྟ་བར་དུ་བསམ་མ་མྱོང་བ་ཅིག་དང་སྒོམ་མ་མྱོང་བ་ཅིག་དང་སྐྱེས་མ་མྱོང་བ་སེམས་ཐག་བཅད་མ་མྱོང་བ་ཅིག་དང་དེ་རིང་འདི་བཅད་ཀྱི་ཡོད་བསམ་པ་དཔེ་སྤྲོ་བ་སྐྱེས་དགའ་སྤྲོ་སྐྱེས། རྒྱལ་བ་སྲས་དང་བཅས་པ་སྒྲུབ་པའི་མཆོད་པ་ཡང་དེ་ཡིན། བླ་མ་དགྱེས་པའི་སྒྲུབ་པའི་མཆོད་པ་ཡང་དེ་ཡིན། བླ་མའི་ཞབས་བརྟན་ཡང་དེ་ཡིན། བོད་སྤྱི་པའི་དོན་དག་ཡང་དེ་ཡིན་བསམ་པ་ཅིག་བྱས་བྱས། ད་དེ་འདྲ་འདྲ་བའི་ད་བསམ་པ་ཡག་པོ་ཅིག་སྐྱེས་ནས་ཨ་ནི་ལན་གསུམ་པ་འདི་ཡི་རྗེས་ཟློས་འོང་རེད། ལན་གསུམ་པ་འདི་ཡི་རྗེས་ཟློས་མཛད་རྒྱུ་དང་ཨ་ནི་མཇུག་དེ་ལ། སེམས་བསྐྱེད་པ་དེ་ལ་དམིགས་ནས་སེམས་བཟང་པོ་འདི་དུས་ནམ་དུ་ཡང་མ་ཉམས་པར་བྱེད་ཀྱི་ཡིན་བསམ་ནས། འོ་ད་རང་ཨ་ནི་བསྐྱེད་པའི་སེམས་དེ་ཉིད་དུས་ནམ་དུ་ཡང་མི་གཏང་བར་བྱའོ་སྙམ་པའི་བློ་སྐྱེས་ཡོང་དུས། ཨ་ནི་སྨོན་སེམས་དམ་བཅའ་ཅིག་བཟུང་བ་ཟེར་ཡ་དེ་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས་ད་དེ་ལྟ་བུའི་ཨ་ནི་བློ་ཡི་ཁྱད་པར་ཕར་ཚང་བའི་ཐོག་ནས། ཨ་ནི་སེམས་བསྐྱེད་པ་འདི་ཡི་རྗེས་ཟློས་ལན་གསུམ་པ་ཡང་མཛད་པར་ཞུ། ཕྱོགས་བཅུ་རྣམས་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། ག་ས་བར་བར། བདག་མིང་འདི་ཞེས་བགྱི་བའི། སྐྱེ་བ་འདི་དང་། སྐྱེ་བ་གཞན་དང་གཞན་དག་ཏུ། སྦྱིན་པའི་རང་བཞིན་དང་། ཚུལ་ཁྲིམས་ཀྱི་རང་བཞིན་དང་། སྒོམ་པའི་རང་བཞིན་གྱི་དགེ་བའི་རྩ་བ་བདག་གིས་བགྱིས་པ་དང་། བགྱིད་དུ་སྩལ་བ་དང་། བགྱིས་པ་ལ་རྗེས་སུ་ཡི་རང་བའི་དགེ་བའི་རྩ་བ་དེས། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ། དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་། ས་ཆེན་པོ་ལ་རབ་ཏུ་ཞུགས་པའི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས་དང་པོར་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོ་ལ་ཐུགས་བསྐྱེད་པར་མཛད་པ་དེ་བཞིན་དུ། བདག་མིང་འདི་ཞེས་བགྱི་བ་ཡང་། དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོ་ལ་སེམས་བསྐྱེད་པར་བགྱིའོ། སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བར་བྱའོ། མ་གྲོལ་བ་རྣམས་གྲོལ་བར་བགྱིའོ། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བར་བགྱིའོ། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བར་བགྱིའོ། འོ་ཡ། ད་འདི་གྲུབ་པ་རེད། ད་མར་བཞུགས་ཤིག་ད་སེམས། ད་འདི་སྤྱོད་འཇུག་ནས་གསུངས་པ་ནང་བཞིན། འོ་ན་ཚིག་གཅིག་ཡང་རྗེས་ཟློས་བྱེད་ཤོག་ཨ། ཨོ་ཚིག་གཅིག་རྗེས་ཟློས་བྱེད་ཤོག་ཨ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་འོ་ཡ། ད་འགྲིག་སོང་། ཡ། ཡ། ད་འདི་ནས་གཉིས་པ། ཐོབ་པ་མི་ཉམས་ཤིང་། ཐོབ་པ་མི་ཉམས་པར་བསྲུང་བ་ལ། བསླབ་བྱ་ཤེས་པར་བྱ་དགོས་པས། བསླབ་བྱ་ཤེས་པར་བྱ་དགོས་པས་དེ་བཤད་པར་བྱའོ། འདི་ལ་གཉིས། ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་ལ་བསླབ་པ་དང་། སྐྱེ་བ་གཞན་དུ་ཡང་དེ་དང་མི་འབྲལ་བའི་རྒྱུ་ལ་བསླབ་པའོ། དང་པོ་ལ་བཞི། སེམས་བསྐྱེད་ལ་སྤྲོ་ཤུགས་འཕེལ་བའི་ཕྱིར་དུ། ཕན་ཡོན་དྲན་པ་ལ་བསླབ་པ། སེམས་བསྐྱེད་དངོས་འཕེལ་བའི་ཆེད་དུ་ལན་དྲུག་ཏུ་བསྐྱེད་པ་ལ་བསླབ་པ་དང་། གང་གི་དོན་དུ་སེམས་བསྐྱེད་པའི་སེམས་ཅན་བློས་མི་སྤོང་བ་ལ་བསླབ་པ་དང་། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་པ་ལ་བསླབ་པའོ། དང་པོ་ནི། ད་སེམས་བསྐྱེད་མི་ཉམས་པར་འཕེལ་བའི་དོན་དག་ལ་ཡང་ཕན་ཡོན་དྲན་དགོས་པ་རེད། ཕན་ཡོན་ཡང་ཡང་དྲན་དགོས་པ་རེད། ད་ཕན་ཡོན་ག་འདྲ་ཡོད་ཟེར་ན། མདོ་སྡེ་ལྟ་བའམ་བླ་མ་ལས་རྙེད་དེ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་རྣམས་ལ་སེམས་པ་སྟེ་སྡོང་པོ་བཀོད་པ་ལས་རྒྱས་པར་གསུངས་པས། དེར་བལྟ་དགོས་ཤིང་། དེ་ལས་ཀྱང་སྔར་དྲངས་པའི་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་བོན་ལྟ་བུར་གསུངས་པ་དང་། བྱང་ཆུབ་སེམས་དཔའི་སྤྱོད་པ་དང་སྨོན་ལམ་ཐམས་ཅད་བསྡུས་པའི་ཕྱིར་མདོར་བསྟན་པ་ལྟ་བུའོ་ཞེས་ཡན་ལག་རྒྱས་པར་བཤད་པ་ལ་མཐའ་ཡས་པ་ཅིག་ཡོད་ཀྱང་། མདོར་བསྟན་དུ་ཐམས་ཅད་འདུས་པའི་མདོར་བསྟན་དེ་དེའི་སྡོམ་ཡིན་པ་ལྟར་བྱང་སེམས་ཀྱི་ལམ་ཐམས་ཅད་ཀྱི་གནད་བསྡུས་པའི་སྡོམ་དུ་གསུངས་སོ། བྱང་ས་ལས་ཕན་ཡོན་གསུངས་པ་ནི་སྨོན་སེམས་ཀྱི་ཡིན་པས། དེ་ལས་དང་པོ། སེམས་བསྐྱེད་པ་བརྟན་པོ་བསྐྱེད་པ་ལ་ཕན་ཡོན་གཉིས་གསུངས་ཏེ། ཞིང་དམ་པར་འགྱུར་བ་དང་གནོད་པ་མེད་པའི་བསོད་ནམས་ཡོངས་སུ་འཛིན་པའོ། དང་པོ་ནི་འཇིག་རྟེན་ལྷ་མིར་བཅས་པའི་ཤཱཀྱར་འགྱུར་ཞེས་གསུངས་པ་ལྟར། སེམས་བསྐྱེད་མ་ཐག་ནས་སེམས་ཅན་ཐམས་ཅད་ཀྱི་ཡོན་གནས་སུ་འགྱུར་བ་དང་། སེམས་བསྐྱེད་མ་ཐག་ནས་དགྲ་བཅོམ་པ་བདག་ཉིད་ཆེན་པོ་རྣམས་ཀྱང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་གསུངས་པ་ལྟར། བླ་མའམ་གོང་མར་གྱུར་པ་དང་བསོད་ནམས་བྱང་ཆུབ་བསོད་ནམས་བྱ་བ་ཆུང་ངུ་ཞིག་བྱས་ཀྱང་འབྲས་བུ་མཐའ་ཡས་པ་འབྱིན་པས་བསོད་ནམས་ཀྱི་ཞིང་དང་འཇིག་རྟེན་ཐམས་ཅད་བརྟེན་པའི་ས་ལྟ་བུའོ་ཞེས་གསུངས་པ་ལྟར། སྐྱེ་དགུ་ཐམས་ཅད་ཀྱི་ཕ་དང་འདྲ་བར་འགྱུར་བའོ། ཁ་སང་མདོ་སྡེ་རྒྱན་ནང་ལོགས་ལ་ཞེ་པོ་ཅིག་ཐོན་ཡོང་གི་འདུག་བ། སེམས་སྐྱོ་ཡ་ཅིག་དངོས་གནས་སེམས་ལ་ཡ་སྤྲོ་བ་ཡ་སྐྱེ་ཡ་སྤོབས་པ་ཡ་སྐྱེ་ཡ་དེ་ཞིག་ཐོན་ཡོང་གི་འདུག་བ། སྐབས་རེ་ཡང་འདི་ཚོའི་གྲས་ཀློག་གི་ཡིན་ན་ཕན་ས་རེད་བ། ཁོ་ཁ་སང་ཞུས་པ་ནང་བཞིན་རེད། ཅིག་དམིགས་སྐོར་རུ་མི་འདྲ་ས་མི་འདྲ་ས་མི་འདྲ་ས་སྤོས་པ་ཡིན་ན་ཁོ་གསལ་པོ་ཆགས་བྱས་ཁོ་སེམས་ལ་ཡ་འགུལ་སྐྱོད་ཤུགས་ཆེ་ཐེབས་ཀྱི་འདུག་ག། ད་གཞུང་འདི་ཚོའི་གྲས་སོ་སོ་འཁྲིས་ལ་ཉར་དགོས་རེད། ཅིག་དབུ་མ་རིགས་ཚོགས་དྲུག་དང་ཨ་ནི་བྱམས་ཆོས་སྡེ་ལྔ་ཟེར་དུས་དེ་སོ་སོ་འཁྲིས་ལ་ཉར་བྱས་ཨ་ནི་དུས་དུས་ཏོག་ཏོག་བལྟས་པ་ཡིན་ན་ཡང་ཁོ་སེམས་ལ་འགུལ་སྐྱོད་ཤུགས་ཆེ་ཐེབས་མཁན་ཅིག་ཕན་ཐོགས་ཆེན་པོ་འདུག་ག། ཨ་མའི་ཉི་གདུགས་ཕྱི་ནང་ལོག་འདུག་བ། མི་གི་ཨ་མའི་ཉི་གདུགས་འདི་ཕྱི་ནང་ཡར་ལོག་བྱས། རྒན་པ་ག་པ་ཡིན་ད་ག་ས་ཆ་ཞིག་ལ་ཕྱིན་པའི་ཁ་ཐུག་དེ་ཡང་འོ་ཉི་གདུགས་འདི་འདྲ་ཆགས་པོ་ཞིག་འགྲོ་ཁ་བྱེད་པ་རེད་ད། འདྲ་ཆགས་པོ་ཞིག་འགྲོ་ཁ་བྱེད་པ་ནི་ཉི་གདུགས་འདི་པག་ས་ཁོ་ཡ་ཕྱི་ནང་ལོག་བྱས་ཉི་གདུགས་འདི་བསྟན་བཤིག་ལ་ག་སོར་བྱུང་སོང་། དེ་བཞིན་ད་དེ། ཇི་ཙམ་བ་དེ་ཞེས་གསུངས་པ་ལྟར་སྐྱེ་དགུ་རྣམས་ཀྱི་ཕ་དང་འདྲ་བར་འགྱུར་བའོ། ད་འདི་ནས་ཞིང་དམ་པར་འགྱུར་བ་གནོད་པ་མེད་པའི་བསོད་ནམས་ཡོངས་སུ་འཛིན་པ་ཟེར་ད་དེ་གཉིས་པ་ནི། འཁོར་ལོས་སྒྱུར་རྒྱལ་སྲུང་བའི་སྲུང་མ་ཉིས་འགྱུར་གྱིས་རྟག་ཏུ་བསྲུང་བས་གཉིད་ལོག་གམ་མྱོས་སམ་བག་མེད་པར་གྱུར་ན་ཡང་གནོད་སྦྱིན་ནམ་མི་མ་ཡིན་གཉུག་མར་གནས་པ་རྣམས་ཀྱིས་གཙེ་མི་ནུས་པའོ། གསང་སྔགས་དང་རིག་སྔགས་ཀྱི་ཚིག། རིག་སྔགས་ཀྱི་ཚིག་ཡམས་དང་གནོད་པ་དང་ནད་འགོག་ཞི་བར་བྱེད་པ་སེམས་ཅན་གྱི་ལག་ན་འདུག་པ་མ་འགྲུབ་པ་རྣམས་ཀྱང་འདིའི་ལག་ཏུ་འོངས་ནས་འགྲུབ་པར་འགྱུར་ན་གྲུབ་པ་དག་ལྟ་ཅི་སྨོས། འདིས་ནི་ཞི་བ་ལ་སོགས་པའི་ལས་ཚོགས་ཀྱང་སེམས་ཀྱིས་བསྟེན་ན་འགྲུབ་སླ་བ་བསྟན་པའི་ཐུན་མོང་གི་དངོས་གྲུབ་སྒྲུབ་པ་ལ་ཡང་འདི་ཡོད་ན་མྱུར་བའོ། ད་ང་རང་ཚོ་ཅིག་གྲོང་ཆོག་རྒྱུག་ག་འགྲོ་མཁན་ཞབས་བརྟན་བྱེད་མཁན་ཚོས། ང་ཚོ་ལྷ་མོ་ཅིག་ཟེར་ང་ཞབས་བརྟན་གནང་དགོས་མི་འདུག་ཨང་ཟེར་ནས་ཟེར་ང་འདི་ཚོ་ཅེས་ང་ཚོ་གྲོང་ཆོག་མཁན་པོ་དེ་ཚོ་གྲོང་ཚར་ཕྱིན་ཆད་ཞབས་བརྟན་གནང་དགོས་མི་འདུག་ཨང་ཞབས་བརྟན་གནང་དགོས་མི་འདུག་ཨང་ཟེར་ཅེས་བཤད་ག་འདྲ་ཡིན་ཏེ། ཇི་ཙམ་བ་ད་མི་ལ་ཡ་ཞབས་བརྟན་གནང་དགོས་མི་འདུག་ཨང་ཟེར་ནས་ཟེར་མཁན་ཚོས་ཡ་བྱང་ཆུབ་སེམས་སྒོམ་ན་དངོས་གནས་དྲང་གནས་མི་ལ་ཕན་གྱི་ཡོད་རེད། དངོས་གནས་ཞབས་བརྟན་དེ་གནད་སྨིན་པ་ཡོང་གི་རེད། ཤེས་སོང་ང་། དེ་དཔེ་གལ་ཆེན་པོ་རེད་ཤག།